རིའི་རླུང་འཕྲིན་ཁང་གི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་དཔེ་ཀློག་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་བསྟན་འཛིན་དབང་འདུས་ཡིན། ཐེངས་འདིའི་ང་ཚོའི་དཔེ་ཀློག་གི་ལེ་ཚན་འདི་ཉེ་ལམ་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་བའི་རྩོམ་པ་པོ་ཕྲེང་རིང་བསྟན་འཛིན་ནོར་བུ་རྣམ་རྒྱལ་ལགས་ཀྱིས་བརྩམས་གནང་བའི་འབྲས་ལྗོངས་རྒྱལ་སྲས་ཀྱི་དགེ་བའི་ཞབས་ཞུ་མཛད་པ་ཞེས་པའི་དེབ་འདིའི་སྐོར་ལ། བོད་ཀྱི་དཔེ་མཛོད་ཁང་གི་བོད་ཡིག་དགེ་རྒན་ཟླ་བ་སྐྱིད་ཆུ་ལགས་དང་ལྷན་དུ་གླེང་མོལ་ཞུ་རྒྱུ་ཡིན། ཟླ་བ་སྐྱིད་ཆུ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐོག་མར་གྱི་ངའི་དྲི་བ་འདི་འདི་ཆགས་ཀྱི་འདུག་ད་རེས་ཀྱི་དེབ་འདི་གི་རྩོམ་པ་པོ་ངོ་སྤྲོད་མདོར་བསྡུས་ཅིག་དང་། རྩོམ་པ་པོ་གིས་དེབ་འདི་འདྲ་ཅིག་ད་ལྗགས་རྩོམ་གནང་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་རོ་ཅིག་ག་རེ་རོ་ཟེར་ཡོད་ན་འདི་ཅིག་གསུང་རོགས་གནང་ཞུ་ཡིན། ད་ད་རིང་གི་ཨ་ནི་འབྲས་ལྗོངས་རྒྱལ་སྲས་ཀྱི་དགེ་བའི་ཞབས་ཞུ་མཛད་པའི་ཨ་ནི་རྩོམ་པ་པོ་དང་ད་རྩོམ་སྒྲིག་པ་ཞུ་དགོས་ར། ཁོ་རང་གི་ངོ་སྤྲོད་མདོར་བསྡུས་རེ་ཞུ་བ་ཡིན་ན་ད། ཐོག་མ་དེ་ལ་ཡང་ང་ཚོ་ཕྲེང་རིང་གི་ད་རྒྱལ་སྲས་ཨ་ནི་གཙོ་དྲག་རྣམ་རྒྱལ་ལགས་དང་ད་ག་ནང་བཞིན་ལྷ་ལྕམ་ཚེ་རིང་སྒྲོལ་མ་ལགས་ཁོ་རང་གཉིས་ཀྱི་ད་ལ་ཡ་ཨ་ནི་ང་ཚོ་སྲས་གསུམ་དང་སྲས་མོ་བཞི་འཁྲུངས་རེད་བ། ད་འདིའི་ནང་ལོགས་ནས་ད་ལྟའི་ང་ཚོའི་གཙོ་བོ་དེ་ད་ཕྲེང་རིང་སྐུ་ངོ་འཇིགས་མེད་སུམ་རྩེན་དབང་པོ་ལགས་ཁོ་རང་གི་ལོ་རྒྱུས་གཙོ་བོ་ཞུ་གི་ཡོད་རེད། ད་ཡིན་པའི་ནས་ལས་ད་རིང་གི་རྩོམ་སྒྲིག་གནང་མཁན་འདི་ཡང་གཙོ་བོ་ཁོ་རང་གི་ཨ་ནི་པཱ་ལགས་ཀྱི་ཨ་ནི་པཱ་ལགས་གཅིག་པའི་གི་ཨ་ནི་བུ་ཆུང་བ་ཨ་ནི་ཕྲེང་རིང་རིག་འཛིན་རྣམ་རྒྱལ་ལགས་ཀྱི་ཨ་ནི་སྲས་ཨ་ནི་བསྟན་འཛིན་ནོར་བུ་རྣམ་རྒྱལ་ལགས་ཁོ་རང་གིས་ད་རྩོམ་སྒྲིག་གནང་རྒྱུ་ཅིག་རེད། ཨ་ནི་ད་གཙོ་བོ་དེ་གི་ད་དེབ་འདི་ནང་ལ་ཡ་ཨ་ནི་ཅིག་ཁོ་རང་ཚོ་གི་ཕྲེང་རིང་གཟིམ་ཤག་འདི་ཨ་ནི་ལྷག་པར་དུ་ཨ་ནི་ཕྲེང་རིང་པཱ་ལགས་ཁོ་རང་གི་ད་ཅིག་སྐུ་ཚེའི་ལོ་རྒྱུས་ནང་ལ་ཡ་ཨ་ནི་ཅིག་ག་རེ་ག་རེ་གནང་ཡོད་མེད་དང་ད་ག་ནང་བཞིན་དེའི་ནང་ལོགས་ལ་ཡ་གཙོ་བོ་ཅིག་པར་རིས་ཀྱི་ཐོག་ནས་ཨ་ནི་ལོ་རྒྱུས་འགྲེམས་སྤེལ་ཞུ་ཡ་ཅིག་རེད་བ། འོ་འདི་གཙོ་བོ་འདི་རེད་ཤག་ལགས་སོ། ཨ་ནི་དེབ་དེ་གི་མིང་བྱང་དུ་ད་ག་ནང་ན་འབྲས་ལྗོངས་རྒྱལ་སྲས་ཀྱི་དགེ་བའི་ཞབས་ཞུ་མཛད་པ་ལབ་ནས་འདི་འདྲ་ཅིག་བཀོད་གནང་ཤག་ད་འདི་བཀོད་གནང་དུས་འདི་བཀོད་གནང་ཡ་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་ར་ཅིག་ག་རེ་ཟེར་གི་ཡོད་ན། ཡང་དེབ་དེའི་ནང་ལོགས་ལ་དམིགས་བསལ་གྱི་ཡང་ག་ལབ་རེད། ནང་དོན་གཙོ་བོ་སྙིང་དོན་ར་བ་ཅིག་ག་རེ་ག་རེ་ར་བ་ཅིག་བཤད་དགོས་ན། ད་དེའི་ནང་ལོགས་ལ་ཡ་འབྲས་ལྗོངས་རྒྱལ་སྲས་ཀྱི་དགེ་བའི་ཞབས་ཞུ་མཛད་པ་ཟེར་དུས་ཙམ་པ་ད། ད་ལྟ་ང་རང་ཚོའི་གི་ཨ་ནི་ཕྲེང་རིང་པཱ་ལགས་ཁོ་རང་གི་པཱ་ལགས་ཅིག་ཡོད་རེད་བ། ཕྲེང་རིང་གཙོ་དྲག་རྣམ་རྒྱལ་མཆོག་ད་ཁོ་རང་རྣམ་པ་ཚོ་མི་སྔོན་མའི་གི་འབྲས་ལྗོངས་ཀྱི་ཆོས་རྒྱལ་རྣམ་པ་ཚོའི་གི་རྒྱལ་སྲས་རྒྱལ་རྒྱུད་ཅིག་རེད་བ། དེ་ད་ཕྱིས་སུ་ཚུར་ཨ་ནི་བོད་ནང་ལ་ཕེབས། བོད་ནང་ལ་ཡ་ཕེབས་པའི་རྗེས་ལ་ཡ་ཨ་ནི་ཅིག་རྒྱལ་བ་སྐུ་ཕྲེང་13་དུས་ཚོད་སྐབས་སུ་དེ་ལ་ཡ་རྒྱལ་བ་སྐུ་ཕྲེང་13་དང་ད་ག་ནང་བཞིན་གྱི་ཨ་ནི་སྐབས་དེའི་དུས་ཚོད་སྐབས་སུ་ལ་ཡ་རྒྱལ་བ་སྐུ་ཕྲེང་13་པའི་མི་ཨ་ནི་གཞིས་ཀ་དང་དེ་འདྲའི་མང་པོ་ཅིག་རྒྱལ་རྩེ་ད་ལྟ་ཕྲེང་རིང་གཞིས་ཀ་ཟེར་ཡ་ཡོད་རེད་བ། འོ་དེ་འདིའི་སྐབས་སུ་ལ་ཕུལ་རྒྱུ་རེད་འདུག་བ། འདི་གཞིས་ཀ་འདི་གི་བརྒྱུད་ནས་ད་ཁྱིམ་ཚང་མིང་ལ་ཡ་ཕྲེང་རིང་གཟིམ་ཤག་ཟེར་ད་ཕྲེང་རིང་གཟིམ་ཤག་ཟེར་འདུག་བྱས་ནས་མིང་ཐོགས་རྒྱུ་རེད། ད་དེ་འདྲ་སོང་ཙང་ད་གཙོ་བོ་དེ་མིང་འབྲས་ལྗོངས་ཀྱི་ཆོས་རྒྱལ་རྣམ་པའི་རྒྱལ་རྒྱུད་ཀྱི་ཅིག་གི་བརྒྱུད་ནས་ད་ང་རང་ཚོ་འདུག་བྱས་ནས་མིང་ཐོགས་པ་རེད། ཨ་ནི་དེ་འདྲ་སོང་ཙང་མིང་ཨ་ནི་དེའི་གི་རྒྱལ་སྲས་རྒྱལ་རྒྱུད་དེ་ནས་མིང་ད་བོད་ནང་ལ་ཡ་ད་ད་ལྟ་ཕྲེང་རིང་སྐུ་ངོ་ཕྲེང་རིང་ཨ་ནི་འཇིགས་མེད་སུམ་རྩེན་དབང་པོ་ལགས་ཁོ་རང་ཚོ་ཆ་བཞག་པ་ན་འཁྲུངས་ས་དེ་རྒྱལ་རྩེ་ལ་འཁྲུངས་པ་རེད། དེའི་སྐབས་དེ་ནས་རྒྱལ་བ་སྐུ་ཕྲེང་13་ནས་བྱས་འདུག་སེ་མར་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་14། ཕྱིས་སུ་བཙན་བྱོལ་བོད་ཀྱི་དུས་འགྱུར་བྱུང་བ་ནས་བཟུང་བོད་ནང་ལ་བཙན་བྱོལ་ནས་ཚུར་ཕེབས། དེ་འདྲས་ཀྱི་ད་ལོ་རྒྱུས་ཅིག་པར་རིས་ཀྱི་ལོ་རྒྱུས་ཅིག་རེད་ཤག་ཞུ་ཡ་ཡིན། གོང་དུ་ད་དེ་ཕྲེང་རིང་འཇིགས་མེད་སུམ་རྩེན་ལགས་ཀྱི་ཨ་ནི་ཡབ་གསུངས་གནང་སོང་། ཡབ་དེ་ད་འདུག་བྱས་ནས་རྒྱ་གར་ནང་ལོགས་འདུག་སེ་འཁྲུངས་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ཕྱིས་སུ་ཡབ་དེ་ཨ་ནི་འདུག་བྱས་ནས་བོད་ལ་འདུག་སེ་ཡུན་ཡུན་རིང་འདུག་སེ་ཕེབས་རྗེས་གོང་ས་མཆོག་དང་གོང་ས་སྐུ་ཕྲེང་13་པ་མཆོག་དང་མཇལ་ཁ་བྱུང་ནས་གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཨ་ནི་དེ་འདྲས་ཀྱི་རྒྱལ་རྩེ་ལ་ཨ་ནི་ཕྲེང་རིང་གི་གཞིས་ཀ་དེ་འདུག་སེ་ཅིག་ཕུལ་གནང་ཤག་དེ་ཕུལ་གནང་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་རོ་ཅིག་ག་རེ་རོ་ཆགས་ཡིན་ན། ཡང་འདིའི་བར་ལོགས་ལ་དམིགས་བསལ་གྱི་འབྲེལ་བ་རོ་ཅིག་ག་རེ་རོ་ཅིག་ཡོད་ན། ཁོ་རང་ཚོ་གིས་ད་ལྟ་གཞིས་ཀ་ཕུལ་ཡ་དང་དེ་ཚོའི་གི་ལོ་རྒྱུས་དེ་སྔ་མ་ལ་ཡ་ཐུག་ཅིག་སྦྱར་བ་ཡིན་ན་རྒྱལ་བ་སྐུ་ཕྲེང་ལྔ་པའི་དུས་ཚོད་སྐབས་སུ་ནས་ང་ཚོ་འབྲས་མོ་ལྗོངས་ལབ་རེད་བ། འབྲས་ལྗོངས་བལ་ཡུལ་འབྲས་ལྗོངས་འདི་ཨ་ནི་ང་རང་ཚོ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བྱས། ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ཡིན་དུས་ཙམ་པ་རྒྱལ་བ་སྐུ་ཕྲེང་ལྔ་པའི་དུས་ཚོད་སྐོར་ནས་འབྲས་ལྗོངས་དང་ད་ག་ནང་བཞིན་བོད་ཀྱི་བར་གྱི་འབྲེལ་བ་དེ་ཧང་སང་ཡག་པོ་ཡོད་རེད། དེ་འདྲས་ཟེར་དུས་ཙམ་པ་ཁོ་སྐབས་དེའི་སྐབས་སུ་ནས་ད་མི་འབྲས་ལྗོངས་དཔེར་ན་ཆ་ན་དེའི་སྐབས་སུ་ལ་ཡ་ཨིན་ཇི་དང་དེ་འདྲས་ཀྱི་མི་འོག་ལ་ཡ་དཀའ་ངལ་མང་པོ་བྱས། ད་ག་ནང་བཞིན་དེ་འདྲས་ཀྱི་དཀའ་ངལ་མང་པོ་བྱུང་དུས་ཙམ་པ་ད་ཁོ་ཕྱིས་སུ་ཆོས་རྒྱལ་འབྲས་ལྗོངས་ཆོས་རྒྱལ་ཅིག་བོད་ནང་ལ་ཚུར་མཉན་ཡོད་ལ་ཕེབས་པ་ཡོད་རེད། དེའི་སྐབས་སུ་ལ་ཡ་ཨ་ནི་མི་སྐུ་ཕྲེང་13་གི་གཟིགས་པ་ཆེན་པོའི་ཐོག་ནས་མི་ཨ་ནི་ཅིག་གཞིས་ཀ་ཕུལ་ཡ་དང་དེ་ཚོ་ང་ཚོ་ཡང་དཔེར་ན་ཆ་བཞག་ན་ང་ཚོ་བཙན་བྱོལ་ལ་ཚུར་སླེབས་པའི་རྗེས་ལ་རྒྱ་གར་གཞུང་གི་མི་ཨ་ནི་ཅིག་ཁྱིམ་མཚེས་ཀྱི་སྔས་མའི་གི་བོད་དང་རྒྱ་གར་བར་དུ་ཁྱིམ་མཚེས་ཀྱི་འབྲེལ་བ་ཡོད་དུས་ཙམ་པ་བོད་པའི་མི་དེ་ཚོ་ལ་ཡ་དམིགས་བསལ་གྱི་ཆེ་མཐོང་གནང་ཡ་དང་དེ་འདྲས་ཀྱི་ཅིག་ལམ་དང་ལུགས་སྲོལ་མང་པོ་ཡོད་རེད་བ། དེ་ཟེར་དུས་ཙམ་པ་རྒྱལ་བ་སྐུ་ཕྲེང་ལྔ་པ་དང་ད་ག་ནང་བཞིན་ད་དེ་ནས་མར་རིམ་པས་རིམ་པས་ཨ་ནི་ཅིག་བོད་དང་ཨ་ནི་འབྲས་ལྗོངས་ཀྱི་ཡུལ་དེ་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ་དེ་འདྲས་ཀྱི་ ཅིག་ཐུགས་མཉེས་པའི་ཐོག་ནས་ཕར་འདུག་སེ་བྱས་ནས་ཞལ་བཀོད་ཕུལ་ཡ་དང་འབྲེལ་བ་དེ་འདྲས་ཡོད་པ་དེ་རེད་ཤག་ད་ལྟའི་གི་དེབ་འདིའི་ནང་ལོགས་ལ་འདུག་གཙོ་བོ་འདྲ་བོ་ཅིག་ད་ཕྲེང་རིང་སྐུ་ངོ་ད་འཇིགས་མེད་སྲུང་བརྩི་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཅིག་དེ་འདྲས་ཅིག་མར་གསུང་གནང་གི་འདུག་བ། དེ་ཡིན་དུས་ད་སྐུ་ངོ་ཕྲེང་རིང་འཇིགས་མེད་དབང་པོ་ལགས་འདྲ་བོ་ཅིག་ཡིན་པ་བྱས་ན་ང་ཚོ་བོད་ཀྱི་ཨ་ནི་ལོ་རྒྱུས་ཉེ་བའི་ལོ་རྒྱུས་ནང་ལོགས་ལ་མི་སྣ་གལ་ཆེ་ལོས་ཅིག་ལ་ནི་ངོས་འཛིན་བྱས་ན་འགྲིག་གི་ཡོད་ན། ད་ཉེ་རབས་ཀྱི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་སྐུ་ངོ་ཕྲེང་རིང་པཱ་ལགས་འདྲ་བོ་ཅིག་ད་ང་ཚོ་ནམ་རྒྱུན་ཕྲེང་རིང་པཱ་ལགས་ཕྲེང་རིང་པཱ་ལགས་འབོད་ཀྱི་ཡོད་པ་སོང་ཙང་ད་ཕྲེང་རིང་ཨ་ནི་འཇིགས་མེད་སྲུང་བརྩི་དབང་པོ་ལགས་མཆོག་ཁོ་རང་དུས་ཚོད་ཁོ་རང་ཨ་ནི་སྐབས་དེའི་རྒྱལ་བ་སྐུ་ཕྲེང་13་ད་ག་ནང་བཞིན་སྐུ་ཕྲེང་14་གི་དུས་ཚོད་ཅིག་ལ་ཡ་ད་དཔེ་ཉེ་རབས་ཀྱི་ལོ་རྒྱུས་དེ་འདྲས་ཅིག་ནང་ལ་ཡ་འཁྲུངས་བསྡད་པ་ཡིན་སོང་ཙང་ཏན་ཏན་ངའི་བསམ་བློའི་ནང་ལོ་རྒྱུས་ཀྱི་ཚབ་མཚོན་གྱི་མི་སྣ་ཅིག་ཨ་ནི་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་ཙམ་མ་ཟད་ཁོ་རང་གིས་ཨ་ནི་ཕྱག་ལས་མང་པོ་ཅིག་ཨ་ནི་མི་སྐབས་དེའི་སྐབས་སུ་གཞུང་ས་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡོད་པ། ད་ག་ནང་བཞིན་མི་མང་དང་མང་པོ་ཅིག་དང་ལ་འབྲེལ་བ་ཡོད་པ། ཨ་ནི་ཁོ་རང་ཆ་བཞག་པ་ཡིན་ན་ད་མེད་དེ་ཨ་ནི་དེའི་ཐོག་ལ་ཡ་དཔེར་ན་ཆ་བཞག་ན་ཨ་ནི་དཔེར་ན་གཞུང་གི་གནས་རིམ་འདྲ་བོ་ཆ་བཞག་ན་བླ་ཕྱག་གནང་ཡོད་རེད། ཨ་ནི་ཛ་སག་གི་གོ་གནས་བཞེས་ཡོད་རེད། ད་ག་ནང་བཞིན་ཨ་ནི་མི་དེ་པ་ལ་ཡ་ཨ་བོད་ཀྱི་འགན་འཛིན་དེ་འདྲས་གནང་ཡོད་རེད། དེ་འདྲས་ཟེར་དུས་ཙམ་པ་ལོ་རྒྱུས་ནང་ལོགས་ལ་ཡ་ང་རང་ཚོའི་ད་ལྟའི་གི་དུས་རབས་ལོ་རྒྱུས་ནང་ལོགས་ལ་ཡ་དངོས་གནས་ཁོ་རང་ཚད་དང་ལྡན་པའི་མི་སྣ་ལོ་རྒྱུས་ཚབ་མཚོན་གྱི་མི་སྣ་ཅིག་ཆགས་ཡོད་པ་རེད་བསམ་གྱི་འདུག་རེད་བ། དེ་བརྒྱུད་ནས་ད་ང་ཚོས་ཀྱི་ག་རེ་ཤེས་ཐུབ་ཀྱི་རེད་ལབ་ཡིན་ན་དུས་ཚོད་དེའི་ནང་ལོགས་ལ་ཡ་གཞུང་ས་དགའ་ལྡན་ཕོ་བྲང་གི་ཅིག་སྐབས་དེའི་གི་གནས་སྟངས་གསལ་བོ་ཅིག་རྒྱུས་ལོན་བྱེད་དགོས་ཡོད་ན། སྐུ་ངོ་ཕྲེང་རིང་འདྲ་བོ་ཅིག་ད་རིང་གི་ད་འདི་ནང་ལོ་རྒྱུས་ནང་ལ་མེད་པ་ཡིན་ན་ང་ཚོས་ཡང་ད་ལྟའི་གི་མི་རབས་གཞོན་པ་རྣམ་པ་ཚོས་ཀྱི་ཅིག་ད་ཡང་སྐབས་དེའི་སྐབས་སུ་ལོ་རྒྱུས་ཅིག་ཞིབ་འཇུག་ཡིན་ན་རེད། ད་ཅིག་བཙལ་དགོས་ཡིན་ན་རེད། དེའི་སྐབས་སུ་ལས་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། དེ་ནང་བཞིན་གྱི་ད་ད་ལྟའི་གི་ཁོ་རང་གི་ཕྱག་དེབ་དེའི་ནང་ལ་ཡང་སྐུ་པར་མང་པོ་ཅིག་མཇལ་ཡོད་དོ། དེ་ཚོ་ཚང་མ་ང་ཚོ་གི་ད་ཚབ་མཚོན་གྱི་མི་སྣ་ཅིག་མེད་པ་ཡིན་ན་དེ་འདྲའི་གི་ལོ་རྒྱུས་འཚོལ་ལ་ཡང་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ཨ་ནི་ད་ལྟ་སྐུ་ངོ་ད་ཕྲེང་རིང་འཇིགས་མེད་ལགས་ལ་ཆ་མཚོན་པ་ཡིན་ན་ད་རྒྱལ་བ་སྐུ་ཕྲེང་13་སྐབས་སུ་དང་ཨ་ནི་14་སྐབས་སུ་གཉིས་ཀའི་ཐོག་ལ་ད་སྐུ་ངོ་གིས་དེ་འདྲའི་གི་ཞབས་ཕྱི་ཞུ་མཁན་ཅིག་རེད་འདུག་དེ་ཡིན་དུས་ད་ཁོ་རང་གི་ད་ལྟའི་སྐུ་ཚེ་གི་དེབ་དང་མི་ཚེ་གི་ལོ་རྒྱུས་ཀྱི་དེབ་དེའི་ནང་ལོགས་ལ་ད་ང་རང་ཚོ་གི་ངེས་པར་དུ་ཤེས་དགོས་ཡག་གི་གནད་དོན་ཡིན་ན་རེད། ག་རེ་ཡིན་ན་དེ་ག་རེ་རོགས་ཅིག་ཁྱེད་རང་གིས་གཟིགས་བྱུང་། ང་ཚོས་ལྷག་པར་དུ་གཞོན་པ་རྣམ་པ་ཚོས་ཤེས་དགོས་ཡ་དེ་གཅིག་དེ། ཨ་ནི་ང་རང་ཚོ་གི་མི་ཐོག་གོང་མ་རྣམ་པ་ཚོས་ཀྱི་སྐབས་དེའི་སྐབས་སུ་ལ་ཡ་ཨ་ནི་ཕྱག་ལས་ག་ཚོད་གནང་ཡོད་མེད། སྐུ་ངལ་ག་ཚོད་འཕྲད་ཡོད་མེད། སྐུ་ངལ་དེ་ཚོ་ལ་ཡ་གདོང་ལེན་ག་ཚོད་གནང་ཡོད་མེད། ཨ་ནི་ལྷག་པར་དུ་ཨ་ནི་ཕྲེང་རིང་འཇིགས་མེད་སྲུང་བརྩི་དབང་པོ་ལགས་ཆ་མཚོན་པ་ཡིན་ན་དཔེ་ཨ་ནི་དང་པོ་ནས་ཨ་ནི་ཅིག་བོད་ནང་ནས་ཨ་ནི་དེ་སློབ་སྦྱོང་གནང་། ཕྱིས་སུ་ཨ་ནི་རྡོ་རྗེ་གླིང་དང་ད་ག་ནང་བཞིན་དེ་བ་ལ་ཡ་ཨིན་ཇིའི་སློབ་སྦྱོང་གནང་། ཨ་ནི་ཕྱིས་སུ་བོད་ནང་ལ་ཕེབས། བོད་ནང་རང་འཇགས་ཕེབས་རྗེས་རྒྱལ་དབང་རིན་པོ་ཆེ་ཨ་ནི་ཅིག་བ་ལ་པེ་ཅིང་དང་ད་ག་ནང་བཞིན་ཨ་ནི་ཚུར་རྒྱ་གར་ནང་56་ནང་ལ་ཡ་དེ་འདྲས་ཀྱི་སངས་རྒྱས་མྱ་ངན་ལས་འདས་པའི་ལོ་2500་ཀྱི་དེའི་སྐབས་སུ་ལ་ཡ་གསུང་སྒྱུར་གནང་སྟངས་དང་དེ་ཚོའི་གི་གཏམ་དུས་ཙམ་པ་དངོས་གནས་ཕྱག་ལས་ཧང་སངས་པའི་དཔེ་ཞེ་པོ་གནང་འདུག་དེ་ཙམ་མ་རེད། ཨ་ནི་ལྷག་པར་དུ་ང་ཚོ་ཕྱིས་སུ་བོད་ནང་དུས་འགྱུར་བྱུང་བའི་རྗེས་ལ་59་རྗེས་ལ་ཚུར་ཕེབས་པའི་སྐབས་སུ་ལ་ཡ་ཨ་ནི་མ་སུ་རི་ལ་ཡ་སྐབས་དེའི་སྐབས་སུ་ལ་ཡ་ཨ་ནི་ཅིག་སློབ་སྤྱི་གནང་ཡ་དང་ད་ག་ནང་བཞིན་ཤེས་རིག་བཀའ་བློན་གནང་ཡ་དང་དེ་འདྲས་ཀྱི་ཕྱག་ལས་མཛད་པ་རྒྱ་ཆེན་པོ་ཞིག་གནང་དུས་ཙམ་པ་དངོས་གནས་ང་རང་ཚོའི་གི་གཞོན་པ་དེ་ཚོས་ཀྱི་ད་དངོས་གནས་སོ་སོའི་གི་ཨ་ནི་ཅིག་རྒྱལ་ཁབ་དོན་དག་ལ་ཡ་ད་དངོས་གནས་ཅིག་བྱེད་དགོས་འདུག་ད་བསམ་བསམ་དེ་འདྲས་ཀྱི་བློ་སྐྱེད་འཕེལ་ཡ་སོ་སོ་ལ་ཡ་རེད་བ། སེམས་ཤུགས་འཕར་ཡ་དེ་འདྲས་ཀྱི་ཅིག་ད་དེབ་འདི་ནང་ལ་ཡ་དམིགས་བསལ་གྱི་སོ་སོ་ལ་འདྲ་བོ་ཆ་བཞག་པ་ཡིན་ན་དེབ་འདི་ཀློག་པའི་རྗེས་ལ་ཡ་དེ་འདྲས་ཀྱི་སེམས་ཤུགས་འཕར་མ་ཅིག་བསྐྲུན་སོང་བསམ་བསམ་དྲན་གྱི་འདུག་ལགས། ལགས་སོ། ད་དེབ་འདི་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་གྱི་དེབ་འདི་ཀློག་པའི་སྐབས་སུ་ད་དམིགས་བསལ་གྱི་སེམས་ཤུགས་ཅིག་སྐྱེས་གནང་སོང་གསུངས་སོང་ལ། དེ་ཡིན་དུས་ད་ཁྱེད་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་བོད་ཡིག་དགེ་རྒན་ཅིག་རེད། ཡིན་དུས་ད་བོད་ཡིག་དང་འབྲེལ་བ་ཡོད་པའི་ད་དེབ་མང་པོ་ཅིག་འདུག་ལྟ་ཀློག་བྱེད་དགོས་ཡོད་དུས། ཨ་ནི་ད་རེས་ཀྱི་ལོ་རྒྱུས་ཀྱི་དེབ་འདི་དང་ཨ་ནི་གཞན་དག་གི་ད་ལོ་རྒྱུས་ཀྱི་དེབ་གཞན་དང་མི་འདྲ་བའི་དམིགས་བསལ་གྱི་ཡང་ཁྱད་ཆོས་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་མཐོང་སོང་ཡང་། རེད། ད་དགེ་རྒན་ཅིག་ཡིན་དུས་ཙམ་པ་ཨ་ནི་དེབ་ཀློག་ཡ་དེ་ད་དམིགས་བསལ་དགེ་རྒན་གྱི་ཆེད་ལས་ནང་ལ་ཡ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ང་རང་ཡིན་ནའི་སྤྱིར་བཏང་སོ་སོའི་སྐད་ཡིག་ཅིག་སྦྱང་ཡོང་དུས་ཙམ་པ་དེབ་ལྷག་པར་དུ་སོ་སོའི་གི་ཨ་ནི་ཅིག་སོ་སོའི་གི་ཨ་ནི་མ་འོངས་སྔ་མའི་གི་ཨ་ནི་མི་རྒན་རབས་རྣམ་པ་ཚོས་གི་ཕྱག་ལས་ག་རེ་གནང་བཞག་ཡོད་དང་ད་ག་ནང་བཞིན་འདི་ཚོ་ལྟ་ཀློག་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ཟེར་དུས་ཙམ་པ་ད་ངེད་ཀྱི་ད་ལྟའི་གི་ལོ་རྒྱུས་ཀྱི་ཨ་ནི་ཐང་བ་ད་ལྟའི་གི་ལོ་རྒྱུས་ཀྱི་ཨ་ནི་ཕྱག་དེབ་འདི་འདུག་སེ་མཇལ་ཡོང་དུས་ཙམ་པ་ཀློག་ཡོང་དུས་ཙམ་པ་ཨ་ནི་སོ་སོ་ལ་ཡ་ཨོ་ད་ང་ཚོའི་གི་ད་ལྟའི་དུས་ཚོད་འདི་ལ་ཡ་ཨ་ནི་ཅིག་ལོ་རྒྱུས་ལྟ་བའི་སྐབས་སུ་ལ་ཡ་གཙོ་བོ་གལ་ཆེ་ཤོས་འདི་ལ་ཡ་ལོ་རྒྱུས་ནང་ལོགས་ལ་མི་སྣ་གཅིག་བྱས། ད་ག་ནང་བཞིན་དུས་ཚོད་གཅིག་བྱས། ས་ཆ་བྱས། ད་ག་ནང་བཞིན་ཨ་ནི་པར་རིས་བྱས། ཨ་ནི་ས་བཀྲ་དེ་ཚོ་གལ་ཆེ་ཤོས་རེད་བ། ད་དེ་ཡིན་དུས་ཙམ་པ་ཨོ་ད་དེའི་ནང་ལོགས་ལ་ད་ལྟའི་ཕྱག་དེབ་འདི་ནང་ལ་དམིགས་བསལ་གྱི་འབུར་དུ་ཐོན་པའི་ཡང་སོ་སོ་ལ་ཡ་ངེས་ཤེས་རྙེད་ཡག་ཅིག་འདི་ལ། ད་ལྟའི་འདི་ལོ་རྒྱུས་འདི་གི་ནང་ལ་པར་རིས་མང་པོ་ཅིག་གི་ཐོག་ནས་ད་ད་ལྟའི་གི་ལོ་རྒྱུས་འདི་དངོས་གནས་ཁོ་རང་ཅིག་གནས་སྟངས་ངོ་མ་ཅིག་ཚུར་འགྲེལ་བཤད་རྒྱབ་ཐུབ་ཡ་ལ་ཡ་ཏན་ཏན་ཁྱད་པར་ཆེན་པོ་བཟོས་བསམ་འདུག་དཔེར་ན་ཆ་བཞག་པ་ཡིན་ན་རྒྱལ་བ་སྐུ་ཕྲེང་ 14་པ་ཆེན་པོ་མཆོག་ཨ་ནི་སྐབས་དེའི་སྐབས་སུ་ལ་ཡ་50་ང་གྲངས་ཀྱི་སྐབས་སུ་ལ་དུས་འགྱུར་ཤུགས་ཆེན་པོ་རེད། བོད་ནང་གི་ཨ་ནི་ཅིག་ལྷག་པར་དུ་འཕྲུལ་ཆས་དང་དེ་འདྲས་ཀྱི་མཐུན་རྐྱེན་དེ་ནི་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད། དེའི་སྐབས་སུ་ལ་ཡ་ད་ལྟ་སྐུ་ངོ་ཁྲ་རིག་འཇིགས་མེད་སྲོལ་འཛིན་དབང་པོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་པར་སྐྱོན་ཡ་དེ་མཉེས་པོ་ཞེ་པོ་འདུག་བ། ད་དེའི་སྐབས་སུ་ལ་ཁོ་རང་ལྟ་བུ་ཅིག་མེད་པ་ཡིན་ན་ང་རང་ཚོའི་ད་ལྟའི་གི་ཨ་ནི་ལོ་རྒྱུས་ནང་ལོགས་ལ་ཡ་ཕྱིའི་མི་ལ་ཡ་འགྲེལ་བཤད་རྒྱབ་ཡ་ལ་ཡ་ང་ཚོའི་སྐབས་དེའི་གནས་སྟངས་དེ་འདྲས་ཡོད་ཟེར་ཡ་དང་ད་ག་ནང་བཞིན་སྐབས་དེའི་གི་ད་ང་རང་ཚོ་བོད་པའི་གི་ཅིག་ཁོར་ཡུག་དང་ད་ག་ནང་བཞིན་དེ་འདྲས་ར་སྤྲོད་བྱེད་ཡ་ལ་ཡ་པར་རིས་འདི་ཚོ་ཅིག་དཔང་པོ་ད་དངོས་གནས་འདྲ་བོ་ཅིག་མཚོན་གྱི་འདུག་བ། ད་དེ་ཟེར་དུས་ཙམ་པ་ད་ལྟའི་གི་ཕྱག་དེབ་འདིའི་བརྒྱུད་ནས་ང་ཚོ་ལ་དངོས་གནས་ཁོ་རང་ངེས་ཤེས་ཐོབ་པའི་གི་ཅིག་ལོ་རྒྱུས་ནང་ལ་ཡ་ཨ་ལས་འདི་དངོས་གནས་རེད་ཤག་བསམ་ཡ་ཅིག་རེད་བ། དེ་ཤུགས་ཆེན་པོ་ཅིག་མཐོང་ཐུབ་འདུག་ད་ཡིན་པ་ཡིན་ན་ཡང་པར་རིས་ནང་ལོགས་ལ་པར་རིས་ངོ་མ་དང་རྫུན་མ་མང་པོ་ཡོད་དུས་སོང་ཙང་པར་རིས་ངོ་མ་དེ་ཚོ་ད་དངོས་གནས་ཁོ་རང་ད་ལྟའི་ཁོ་རང་ཚོ་གི་གཟིམ་ཤག་བརྒྱུད་ནས་ང་ཚོ་ལ་ཐད་ཀར་ར་སྤྲོད་བྱེད་ཐུབ་ཡ་དེ་ད་ཁུངས་གཙོ་བོ་འདྲ་ཆགས་ཀྱི་ཡོད་པ་སོང་ཙང་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་ཤག་བསམ་གྱི་འདུག་རྡོ་རྗེ་གླིང་འདི་བ་ལ་ཡ་ཨིན་ཇིའི་ཐོག་ནས་སློབ་སྦྱོང་གནང་པའི་དུས་ཚོད་དེ་ནང་ལ་ཡ་འབྲས་ལྗོངས་ཆོས་རྒྱལ་ཅིག་གིས་ཁོ་རང་ལ་ཡ་ཨ་ནི་བརྙན་པའི་གི་ཚུལ་དུ་པར་ཆས་ཅིག་གནང་འདུག་བ། ད་པར་ཆས་འདི་གནང་བའི་རྗེས་ཨ་ནི་ཁོ་རང་ཕྱིས་སུ་ཕར་བོད་ལ་ཕེབས་རྗེས་ཨ་ནི་མི་དེའི་སྐབས་སུ་བོད་ནང་ལ་ལས་པར་ཆས་དེ་འདྲས་ད་ལྟ་ད་དཔེ་ཐུང་ངུ་གུར་ཡོད་མ་རེད་བ། དེ་འདྲས་སུ་ཚུད་པ་དེ་འདྲས་ཀྱི་བརྒྱུད་ནས་ད་དེ་འདྲས་ཀྱི་དོན་སྙིང་ཞིག་ལབ་མ་རེད་བས། ད་ངས་དེབ་འདི་ཀློག་པའི་བརྒྱུད་ནས་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་མི་ཤེས། འདི་ལས་ཁོ་རང་ཐོག་མར་པར་རྒྱག་ཡ་གི་ཅིག་ད་སྤྲོ་སྣང་ལབ་དགོས་རེད་བ། སོ་སོའི་སྤྲོ་སྣང་དེ་ཕལ་ཆེར་འདི་ནས་རེ་ཞིག་སླེབས་ཡོད་རེད་བསམ་གྱི་དྲན་གྱི་འདུག་ཨ་ནི་པར་སྐྱོན་ཡང་འདི་མེད། འདི་ནས་མཉམ་ཁོ་རང་གི་ད་ལྟ་འབྲས་ལྗོངས་ཆོས་རྒྱལ་ཅིག་གིས་ཁོ་རང་ལ་ཡ་འདི་འདྲའི་ཕྱག་རྟགས་ཤིག་གནང་ཡོད་དུས་ཙམ་པ་ད་པར་འདིའི་བརྒྱུད་ནས་ཨ་ནི་ག་ལེ་ག་ལེ་པར་སྐྱོན་ཡང་དང་ད་ཕྱིས་སུ་པར་སྐྱོན་ཙམ་མ་རེད། ཁོ་རང་གིས་བོད་ནང་ལོགས་ལ་ཡ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ཨར་པོའི་གི་ལས་བྱེད་ཐོག་ནས་ཕྱག་ལས་དཔེ་ཤུགས་ཆེན་པོ་གནང་འདུག་ད་ལྟ་ང་རང་ཚོའི་བོད་ནང་ལ་ཡོད་པའི་ནོར་བུ་གླིང་གའི་ནང་ལོགས་ལ་ཡ་རྟག་བརྟན་མི་འགྱུར་གླིང་གི་ཕོ་བྲང་ཞིག་ནང་ད་དེའི་གི་སྐབས་དེའི་གི་ཇུས་འགོད་གནང་མཁན་དེ་གཙོ་བོ་གཅིག་གི་འགན་འཁྱེར་མཁན་དེ་ཨ་ནི་ཁྲ་རིག་འཇིགས་མེད་སྲོལ་འཛིན་དབང་པོ་ལགས་ཁོ་རང་རེད་འདུག་དེ་ཙམ་མ་རེད། ད་ད་དུང་ད་ག་ནང་བཞིན་གྱི་ར་ས་འཕྲུལ་སྣང་གཙུག་ལག་ཁང་ཡོད་རེད་བ། གཙུག་ལག་ཁང་ནང་གི་ལོ་18་ལྷག་ཅིག་གི་ད་སྐབས་དེ་གི་ཇུས་འགོད་བཟོ་བཀོད་གནང་ཡ་ཐོག་ལ་ཡ་ཉམས་མྱོང་མང་པོ་ཡོད་བསྡད་པ། ད་ལྟ་མ་སུ་རི་ལ་ཡ་ད་ལྟ་ང་རང་ཚོ་དགོན་པ་བཙན་བྱོལ་ནང་དགོན་པ་ཐོག་མ་དེ་ཞིག་ཡོད་རེད་བ། དེ་ཁྲ་རིག་པཱ་ལགས་ཁོ་རང་གི་མི་ཨ་ནི་ཅིག་དེ་བ་ལ་ཡ་ཨ་ནི་ཅིག་ད་ཁོ་རང་དེའི་སྔོན་ནས་བོད་ནང་ལ་ཡ་ཨ་ནི་ཅིག་ནོར་བུ་གླིང་ག་རྟག་བརྟན་མི་འགྱུར་ཕོ་བྲང་དང་ད་ག་ནང་བཞིན་ར་ས་འཕྲུལ་སྣང་གཙུག་ལག་ཁང་དེ་འདྲའི་ཐོག་ལ་ཡ་ཁང་པའི་ཇུས་འགོད་རྡོ་ཤིང་དེ་འདྲའི་སྟེང་དང་ཇུས་འགོད་ཕུན་སུམ་ཚོགས་པོ་མཁྱེན་གྱི་ཡོད་པ་མཁྱེན་རྒྱ་ཤུགས་ཆེན་པོ་ཡོད་པ་སོང་ཙང་དེ་བརྒྱུད་ནས་ཨ་ནི་ཅིག་ད་བཙན་བྱོལ་ནང་ལ་ཕེབས་པའི་རྗེས་ལ་ཡིན་མ་སུ་རི་ལ་ཡ་དགོན་པ་ཐོག་མ་དེ་ཁོ་རང་ཚོ་གི་འདུག་སེ་བྱས་ནས་བཞེངས་གྲུབ་པ་རེད་བ། འོ་དེ་འདྲ་ཞིག་རེད། ལགས་སོ། ཟླ་བ་ལགས་ད་ངའི་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་རེད་བ། ཨ་ནི་མཐའ་མ་དེ་དེ་ཡིན་ད། ཟླ་བ་ལགས་ཀྱི་བསམ་ཚུལ་ལ་གཞིགས་པ་ཡིན་ན་ད་པར་རིས་ཀྱི་ཐོག་ནས་ལོ་རྒྱུས་བྲིས་ཡ་དེ་གལ་ཆེ་ལོས་ཟེར་གྱི་འདུག་ཨ་ནི་པར་རིས་བྲིས་ཡ་པར་རིས་ཀྱི་ཐོག་ནས་ལོ་རྒྱུས་དེ་གིས་ཨ་ནི་ད་ཀློག་པ་པོ་གཅིག་ལ་ཨ་ནི་དམིགས་བསལ་གྱི་དགེ་མཚན་ག་རེ་བསྐྲུན་ཐུབ་ཀྱི་ཡོད་ན་དེ་གཅིག་གསུང་རོགས་གནང་ཞུ། ད་ང་རང་གིས་བསམ་བློ་བཏང་པ་ཡིན་ན་ད་ལྟའི་གི་ཕྱག་དེབ་འདི་ཨ་ནི་ད་ང་རང་ཚོའི་བོད་ཀྱི་ཨ་ནི་ད་ཅིག་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་ཅིག་ད་ལོ་རྒྱུས་དང་འབྲེལ་ནས་པར་རིས་ཀྱི་ཨ་ནི་ཅིག་ད་ཕྱག་དེབ་དེ་འདྲས་ཅིག་མཐོང་ཡོང་དུས་ཙམ་པ། དེ་གི་ཀློག་པ་པོ་ལ་ཆ་མཚོན་པ་ཡིན་ན་ཏན་ཏན་གྱི་ཨ་ནི་ཅིག་ངེས་ཤེས་ཐུབ་པའི་གི་ཨ་ནི་རྒྱལ་རབས་ལོ་རྒྱུས་འགྲེལ་བཤད་རྒྱབ་སྟངས་ཅིག་ཡག་པོ་ཅིག་རེད་ཤག་བསམ་གྱི་འདུག་ཕྱག་དེབ་འདི་བརྒྱུད་ནས་ཡང་ང་རང་ལ་ཡང་དམིགས་བསལ་གྱི་ག་རེ་ཅིག་ཀློག་ཡག་གི་འདོད་པ་བྱུང་སོང་ཞུས་པ་ཡིན་ན། ཁྲ་རིག་གི་གཟིམ་ཤག་ད་ལྟ་འདི་གི་བརྒྱུད་ནས་ལས་ཨ་ནི་1970་ལོ་ལ་ཡ་ཨ་ནི་ཁྲ་རིག་རིན་ཆེན་སྒྲོལ་མ་ལགས་ཁོ་རང་གིས་ད་ལྟ་བོད་ཀྱི་བུ་མོ་ལ་སྦྱོར་བ་ད་དེ་Daughter of Tibet འདི་ཨིན་ཇིའི་ནང་བཏོན་ཚར་འདུག་དེ་ཨིན་ཇིའི་ནང་བཏོན་1970་ལོ་ལ་ཕལ་ཆེར་འདུག་སེ་པར་སྐྲུན་ཞུས་ཡིན་ས་རེད། ད་དེ་ཟེར་དུས་ཙམ་པ་ད་ལོ་ག་ལ་གང་འཚམ་འགྲོ་ཚར་བ། 1970་ཟེར་དུས་ཙམ་པ་ད་ད་ལྟ་2022་རེད་དུས་ཙམ་པ། དེ་ཕྱིས་སུ་ད་བོད་ཀྱི་དཔེ་མཛོད་ཁང་དང་དེ་འདྲས་ཀྱི་བརྒྱུད་ནས་གལ་ཆེན་པོ་གཟིགས་བྱས། ངག་རྒྱུན་ལོ་རྒྱུས་དུས་རིམ་11་ནང་ལོགས་ལ་ཡ་བོད་ཀྱི་བུ་མོ་དེ་ཨ་ནི་འདུག་སེ་བྱས་ནས་བོད་ཡིག་ཐོག་ལ་ཡ་འདུག་སེ་བྱས་ནས་ཨ་ནི་འདུག་སེ་བསྒྱུར་གནང་ཤག་དེ་ཨིན་སྐད་ཕར་བསྒྱུར་གནང་མཁན་ཚེ་དབང་རྟ་མགྲིན་ལགས་ཁོ་རང་གིས། ད་དེ་ཟེར་དུས་ཙམ་པ། ཕྱག་དེབ་འདི་ཀློག་པའི་བརྒྱུད་རིམ་ནང་ལོགས་ལ་གལ་སྲིད་ཁྱེད་རང་ལ་ཡ་ཁྲ་རིག་གི་ད་གཟིམ་ཤག་འདི་གི་མི་ཚེ་གི་ལོ་རྒྱུས་ཆ་ཚང་བ་ཅིག་ཁྱེད་རང་མཁྱེན་སྙིང་འདོད་ཀྱི་ཡོད་པ་ཡིན་ན་ཡང་ང་ཚོ་བོད་ཀྱི་བུ་མོ་ལ་དེ་ཅིག་ཨིན་ཇི་དང་ཨིན་ཇི་མཁྱེན་མཁན་གྱིས་ཨིན་ཇི་ནང་ཀློག་ད་ག་ནང་བཞིན་བོད་ཡིག་མཁྱེན་མཁན་གྱིས་བོད་ཡིག་ནང་ཀློག་པ་ཡིན་ན་ཏན་ཏན་ད་གནས་ཚུལ་ལོ་རྒྱུས་ཆ་ཚང་བ་ཅིག་ཏན་ཏན་གོ་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་དེའི་བརྒྱུད་ནས་འོ་དེ་འདྲའི་འདྲ་བོ་ཅིག་ད་ངས་ཞུ་འདོད་བྱུང་སོང་། ལགས་སོ། ཨ་ནི་ཟླ་བ་ལགས་ཀྱིས་དུས་ཚོད་ཅིག་བཏོན་གནང་བྱས་ང་ཚོ་དཔེ་ཀློག་ལེ་ཚན་ནང་ལ་ཨ་ནི་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་དཔེ་ཀློག་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་།